བོད་པའི་བཙོན་པ་ཚོས་ཀྱི་ལུས་པོའི་ནང་ཆས་དེ་སྟོན་གྱི་ཡོད་པ་འདི་ཁུངས་སྐྱེལ་ར་སྤྲོད་ཡོད་པ་གནས་ཚུལ་ཅིག་ཆགས་བསྡད་ཡོད་རེད་ལབ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་གསར་འགོད་གསལ་བསྒྲགས་འདི་ནང་ལ་ཡ་དཔེ་གསལ་བོ་གསུངས་ཤག་ད་འདི་མཉམ་འབྲེལ་རྒྱལ་ཚོགས་ངོས་ནས་ད་ཧ་ལམ་ཐེངས་དང་པོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། རྒྱ་ནག་གིས་བཙོན་པའི་ལུས་པོའི་ནང་ཁྲོལ་ལྐོག་ཚོང་འོར་འདྲེན་བྱེད་ཀྱི་ཡོད་པའི་གནས་ཚུལ་འདི་ནི། སྔ་མོ་ཡིན་ན་ཧྥ་ལུང་གོང་ཆོ་ག་སྒོམ་སྒྲུབ་པ་ཚོའི་ཐད་ལ་ཡོང་གི་ཡོད་པའི་གནས་ཚུལ་ཞིག་ཡོད་ན་ཡང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་རྟོག་ཞིབ་སྐུ་ཚབ་12ཀྱིས། ཕྱི་ཟླ་6པའི་ཚེས་14ཉིན་མཉམ་འབྲེལ་གསར་འགོད་གསལ་བསྒྲགས་ཤིག་སྤེལ་ནས། རྒྱ་ནག་གིས་བོད་མི་དང་ཡུ་གུར། ཧྥ་ལུང་གོང་ཉམས་ལེན་པ། ཁ་ཆེ། ཡེ་ཤུ་བཅས་ཀྱི་ཆོས་ལུགས་དང་མི་རིགས་འདྲ་མིན་གྱི་རྒྱབ་ལྗོངས་ནས་ཡིན་པའི་གང་བྱུང་འཛིན་བཟུང་དང་བཙན་འོག་དོ་དམ་བཀག་ཉར་འོག་ཡོད་པའི་མི་སྣ་ཚོའི་ལུས་པོའི་ནང་ཁྲོལ་ལྐོག་ནས་ཚོང་སྒྱུར་ཆེད་ཕྱིར་འདྲེན་བྱེད་ཀྱི་ཡོད་པའི་གནས་ཚུལ་ཐད་ཤིན་ཏུ་ཐུགས་འཚབ་ཡོད་པ་འགྲེལ་བརྗོད་གནང་ཡོད་པ་རེད། བསྒྲགས་གཏམ་འདིའི་ནང་རྟོག་ཞིབ་ཁྱད་ལས་པ་ཚོས། མི་རིགས་དང་སྐད་ཡིག་ཆོས་ལུགས་ཀྱི་རྒྱབ་ལྗོངས་མི་འདྲ་བའི་གྲངས་ཉུང་མི་རིགས་ཚོར་བཙན་ཤེད་ཀྱི་སྒོ་ནས་དོ་བདག་གི་མོས་མཐུན་ཆོག་མཆན་མེད་པའི་ཐོག་ཁྲག་བརྟག་དཔྱད་བྱས་བཅུག་པ་དང་། ལུས་པོའི་ནང་ཁྲོལ་བརྟག་དཔྱད་བྱ་སླད་གློག་པར་སོགས་བརྒྱབ་བཅུག་ནས། བཙོན་པ་གཞན་ལ་མི་དགོས་པའི་ལུས་པོ་བརྟག་དཔྱད་བྱེད་བཅུག་སྟེ། ལུས་པོའི་ནང་ཁྲོལ་དང་འབྲེལ་བའི་བརྟག་དཔྱད་ཀྱི་གྲུབ་དོན་རྣམས། ནང་ཁྲོལ་གྱི་གནས་བབ་ཞིབ་ཕྲ་ཐོ་འགོད་བྱེད་སའི་ནང་དུ་གནས་ཚུལ་བཀོད་ཀྱི་ཡོད་པ་ཁུངས་ལྡན་ཤེས་རྟོགས་བྱུང་ཡོད་པ་གསལ་སྟོན་གནང་འདུག་འདི་དང་འབྲེལ་བའི་ཐད་འབྲེལ་ཡོད་རྒྱལ་ཚོགས་ཀྱི་རྟོག་ཞིབ་སྐུ་ཚབ་ལ་ཐད་ཀར་འབྲེལ་བ་ཞུས་ཀྱང་། དུས་ཚོད་བར་བཀྱེད་ཀྱི་ལམ་འཕྲལ་བཀའ་ལན་ཐོབ་མེད་སྟབས། སུད་སི་བོད་ཀྱི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱིས། རྒྱལ་ཚོགས་སུ་བོད་དོན་ཞུ་གཏུག་པ་འཕྲིན་ལས་ཆོས་སྐྱིད་ལགས་སུ་བཀའ་འདྲི་ཞུས་པ་ཡིན། མཐའ་མའི་ཐག་གཅོད་འདི་ད་ཤོག་ལྷེ་ཨང་གྲངས་562ནང་ལ་ཡང་། བོད་མི་གཙོས་པའི་ཡུ་གུར། ཧྥ་ལུང་གོང་། དེ་ནས་ཁ་ཆེ། ཡེ་ཤུ། ནང་པ་དེ་ཚོ་ཚང་མའི་གི་ལུས་པོའི་གི་ནང་ཆས་འདི་བཙན་དབང་གིས་ག་འདྲས་སྟོན་གྱི་ཡོད་མེད་འདི་སྒང་ལ་ཡང་ཁུངས་སྐྱེལ་ར་སྤྲོད་ཡོད་པ་གི་སྙན་ཐོ་ཅིག་བཏོན་གནང་ཤག་རྒྱལ་ཚོགས་ཀྱི་རྟོག་ཞིབ་སྐུ་ཚབ་12ཁོངས་སུ། བུད་མེད་དང་བྱིས་པ་ཚོང་སྒྱུར་བྱེད་པ་དང་ལུས་སེམས་འཕྲོད་བསྟེན་གྱི་གནད་དོན། གྲངས་ཉུང་མི་རིགས་ཀྱི་གནད་དོན། ཆོས་ལུགས་དང་བསམ་བློའི་རང་དབང་སོགས་གནད་དོན་ཅི་རིགས་ཐོག་རྟོག་ཞིབ་གནང་མཁན་གྱི་སྐུ་ཚབ་ལས་གྲུབ་ཡོད་ཅིང་། ཁོང་རྣམ་པས་རྒྱ་ནག་ལ་ཐུགས་འཚབ་ཆེན་པོ་ཡོད་པའི་བསྒྲགས་གཏམ་སྤེལ་བའི་ནང་ལ། བཙན་དབང་སྒོ་ནས་ལུས་པོའི་ནང་ཁྲོལ་བཀོག་རྒྱུའི་བྱ་འགུལ་འདི། དོ་དམ་འོག་ཡོད་པའི་ཆོས་ལུགས་དང་སྐད་ཡིག་མི་རིགས་གྲངས་ཉུང་བཅས་ཀྱི་མི་སྣར་བྱུང་གི་ཡོད་ཅིང་། འགྲེལ་བཤད་ལུགས་མཐུན་མེད་པར་གང་བྱུང་འཛིན་བཟུང་བྱས་པའི་མི་སྣ་ཚོར་གནས་ཚུལ་དེ་བྱུང་གི་ཡོད་པ་ཐེར་འདོན་གནང་ཡོད་ཅིང་། རྟོག་ཞིབ་སྐུ་ཚབ་མི་སྣ་ཚོས་ཤེས་རྟོགས་བྱུང་བའི་གནས་ཚུལ་ནང་། ནང་ཁྲོལ་བཀོག་པའི་ཁྲོད་དུ་སྙིང་དང་མཁལ་མ། མཆིན་པ་སོགས་བཀོག་གི་ཡོད་པ་ཤེས་རྟོགས་བྱུང་བ་དང་། དེའི་ནང་དུ་འཕྲོད་བསྟེན་སྡེ་ཚན་གྱི་ཆེད་ལས་པ་དང་། ལྷག་པར་གཤག་བཅོས་བྱེད་མཁན་དང་སྦྱིར་སྨན་སྨན་ཁབ་རྒྱག་མཁན་སོགས་ཀྱི་སྨན་པ་དང་འབྲེལ་བ་ཡོད་པ་ཤེས་རྟོགས་བྱུང་ཡོད་འདུག་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་པ་རྣམ་པའི་ངོས་ནས། ཕྱི་ལོ་2006དང་2007སོ་སོར་རྒྱ་ནག་ལ་མི་ཡི་ལུས་པོའི་ནང་ཁྲོལ་བཀོག་ནས་ཕྱིར་འདྲེན་བྱེད་པའམ་ཚོང་སྒྱུར་བྱེད་ཀྱི་ཡོད་པའི་གནས་ཚུལ་ཐད་སེམས་འཚབ་ཡོད་པ་གླེང་སློང་གནང་ཡོད་ཀྱང་། སྐབས་དེར་རྒྱ་ནག་གིས་མིའི་ལུས་པོའི་ནང་ཁྲོལ་བཀོད་སྒྲིག་ཇི་ལྟར་བྱེད་ཀྱི་ཡོད་མེད་སོགས་ཀྱི་གནས་ཚུལ་གསལ་བཤད་གནད་ལ་འཁེལ་བ་བྱུང་མེད་པ་འགྲེལ་བརྗོད་གནང་གི་ཡོད་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་པ་སངས་དོན་ལྡན་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་བཅས་ཐུན་མོང་གིས་སྙན་སྒྲོན་ཞུ་གི་ཡོད།